ལྷན་རྒྱས་ལ་སྐུ་ཁམས་བཟང་བའི་འཚམས་འདྲི་ཞུ་བ་དང་ཆབས་ཅིག་སྤྱི་ལོ་2013ལོ་ཟླ་བ་12པའི་ཚེས་30རེས་གཟའ་ཟླ་བའི་ཉིན་གྱི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བཤད་རྒྱུ་ཡིན། ང་ཚུལ་ཁྲིམས་རྒྱ་མཚོ་ཡིན། དེ་རིང་ཤིན་ཅང་གི་ཉེན་རྟོག་པས་བཤད་པ་ལྟར་ན། ཤིན་ཅང་གི་མི་བརྒྱད་ཀྱི་ལག་ཏུ་གྲི་དང་འབར་གས་ཐོགས་ཏེ་ཉེན་རྟོག་ཁང་ལ་རྒོལ་འཛིང་བྱེད་སྐབས། ཉེན་རྟོག་པས་མེ་མདའ་བརྒྱབ་ནས་མི་བརྒྱད་བསད་ཡོད་པའི་འགྲེལ་བརྗོད་བྱས་འདུག། གཞུང་འབྲེལ་གྱི་སྒོ་ནས་གསལ་བསྒྲགས་སྤེལ་དོན་ལྟར་ན། སྐྱ་རེངས་མ་ཤར་གོང་དུ་མི་དགུ་ཡིས་ཉེན་རྟོག་ཁང་ལ་རྒོལ་འཛིང་བྱས་ཤིང་། མི་དགུའི་ནང་ནས་གཅིག་གསོན་པོར་འཛིན་བཟུང་བྱས་ཡོད་པར་བཤད་ཡོད་ན་ཡང་། ཉེན་རྟོག་པ་ལ་ཤི་རྨས་ཇི་ཙམ་བྱུང་ཡོད་པའི་གནས་ཚུལ་གང་ཡང་གསལ་བསྒྲགས་བྱས་མི་འདུག། གནས་ཚུལ་བྱུང་ཡུལ་དེ་ནི་ཁ་ཤི་སྒར་ཞེས་པའི་གནའ་བོའི་གྲོང་ཁྱེར་གྱི་ཉེ་འཁྲིས་སུ་ཡོད་པའི་ཡར་ཁན་འབྲི་ཞེས་པའི་ས་ཆ་དེ་ཡིན་པ་དང་། ཉེ་སྔོན་ཟླ་བ་འདིའི་ཚེས་15འི་ཉིན་ཡང་ཤིན་ཅང་དུ་མི་མང་དང་ཉེན་རྟོག་པ་གདོང་ཐུག་ཤོར་ནས་མི་16རྐྱེན་ལམ་དུ་བཏང་ཡོད་པའི་གནས་ཚུལ་ཡང་བྱུང་ཡོད་པ་རེད། ཤིན་ཅང་དུ་རྒྱ་ནག་གཞུང་ལ་ངོ་རྒོལ་རབ་དང་རིམ་པ་མང་པོ་བྱུང་གི་ཡོད་པ་དང་། པེ་ཅིན་གཞུང་ཕྱོགས་ནས་ངོ་རྒོལ་བ་དེ་དག་ཕྱི་རྒྱལ་དུ་ཡོད་པའི་ཁ་ཆེའི་ཡུ་གུར་བ་དང་ཁ་བྲལ་རིང་ལུགས་པས་སྐུལ་མ་བྱེད་བཞིན་ཡོད་པ་རེད་ཞེས་ཉེས་འཛུགས་བྱེད་ཀྱིན་ཡོད་ཀྱང་། བཙན་བྱོལ་དུ་ཡོད་པའི་ཡུ་གུར་བ་རྣམས་ཀྱིས་བཤད་པ་ལྟར་ན། དེ་ནི་ཁ་ཆེའི་ཆོས་ལུགས་དང་རིག་གཞུང་ལ་བཙན་གནོན་བྱས་པ་ཞིག་དང་། སྒྲོ་འདོགས་ཀྱི་ཉེས་འཛུགས་བྱས་པ་ཞིག་ཡིན་པའི་འགྲེལ་བརྗོད་བྱེད་བཞིན་ཡོད་པ་རེད། དེ་རིང་ར་ཤི་ཡའི་གཞུང་ཕྱོགས་ནས་འགྲེལ་བརྗོད་བྱས་པ་ལྟར་ན། སྐྱེས་པ་ཞིག་གིས་ལུས་ལ་འབར་རྫས་ཐོགས་ཏེ། གློག་གི་སྤྱི་སྤྱོད་རླངས་འཁོར་ཞིག་ཏུ་འབར་གས་ཀྱི་གཏོར་སྐྱོན་བཏང་ནས། མི་14བསད་ཡོད་པའི་འགྲེལ་བརྗོད་བྱས་འདུག། གཞུང་འབྲེལ་མི་སྣས་བཤད་པ་ལྟར་ན། དེ་རིང་ཞོགས་པ་སྔ་བོ་མི་ཚང་མ་ལས་ཀ་འགྲོ་བཞིན་པའི་བྲེལ་བ་ཆེ་བའི་དུས་སྐབས་སུ། གློག་འདྲེན་སྤྱི་སྤྱོད་རླངས་འཁོར་ཞིག་ལ་འབར་རྫས་ཀྱི་འབར་གས་གཏོར་སྐྱོན་བཏང་ནས། མི་20ཐམ་པ་ལ་རྨས་སྐྱོན་བཏང་ཡོད་པ་མ་ཟད། མི་14བསད་ཡོད་པའི་འགྲེལ་བརྗོད་བྱས་ཡོད་པ་རེད། འཕྲོད་བསྟེན་མི་སྣས་བཤད་པ་ལྟར་ན། ད་ལྟ་རྨས་སྐྱོན་བྱུང་བའི་མི་དེ་དག་ལ་སྨན་བཅོས་བྱེད་བཞིན་ཡོད་པ་དང་། མི་མང་པོ་ལ་ཤེད་ཆག་དང་མེ་ཚུགས་པ་སོགས་ཀྱི་ཉེན་ཁ་ཆེན་པོ་འཕྲད་ཡོད་སྟབས། མྱུར་སྐྱོན་བྱེད་བཞིན་ཡོད་པའི་འགྲེལ་བཤད་བརྒྱབ་ཡོད་པ་རེད། ཁ་སང་རེས་གཟའ་ཉི་མའི་ཉིན་ཡང་ས་ཆ་གཞན་ཞིག་ནས་བུད་མེད་ཞིག་གིས་ལུས་ལ་འབར་གས་ཐོགས་ནས་མེ་འཁོར་འབབ་ཚུགས་སུ་གཏོར་རྒོལ་བྱས་ཏེ། མི་17རྐྱེན་ལམ་དུ་བཏང་ཡོད་པར་མ་ཟད། མི་བཅུ་གྲངས་ལྷག་ལ་རྨས་སྐྱོན་བཏང་ཡོད་པར་བཤད་ཡོད་པ་དང་། བདུན་ཕྲག་ཁ་ཤས་ཀྱི་རྗེས་སུ་ཨོ་ལིམ་ཕིག་གི་རྒྱལ་སྤྱིའི་རྩེད་འགྲན་དེ་ར་ཤི་ཡའི་ནང་དུ་འཚོགས་བཞིན་ཡོད་པ་དང་། དུས་སྐབས་འདི་འདྲ་ཞིག་ལ་ཁ་ཆེའི་དྲག་སྤྱོད་པས་ཐེངས་འདིའི་དགུན་དུས་ཀྱི་རྒྱལ་སྤྱིའི་རྩེད་འགྲན་ལ་བར་ཆད་གཏོང་བཞིན་ཡོད་པ་རེད། ར་ཤི་ཡའི་སྲིད་འཛིན་ཕུའུ་ཏིན་གྱིས་འཇིགས་སྐུལ་རིང་ལུགས་ལ་ངོ་རྒོལ་བྱེད་མཁན་གྱི་ལས་ཁུངས་ཀྱིས་ཐེངས་འདིའི་དོན་རྐྱེན་འདི་དང་རྒྱལ་ཡོངས་ཀྱི་བདེ་འཇགས་ལ་ཐེ་གཏོགས་བྱེད་དགོས་པའི་བཀའ་རྒྱ་བཏང་ཡོད་པ་རེད། ན་ནིང་མདོ་སྨད་རེབ་གོང་མདོ་བ་རུ་བསྟུད་མར་བོད་མིའི་རང་ལུས་མེར་སྲེག་གིས་རྒྱ་ནག་གཞུང་ལ་ངོ་རྒོལ་གྱི་གནས་ཚུལ་བྱུང་བའི་རྗེས་སུ། འཛིན་བཟུང་བྱས་པའི་རེབ་གོང་མདོ་བ་ཆུ་རྔ་སྡེ་བའི་ལྷ་མོ་གློད་གྲོལ་བཏང་སྟེ་རང་ཁྱིམ་དུ་འབྱོར་ཡོད་པའི་གནས་ཚུལ་ཐོན་འདུག། གནས་ཚུལ་ཡོང་ཁུངས་ཀྱིས་བཤད་པ་ལྟར་ན། ཁོང་ད་ལོ་ལོ་20ཐམ་པ་ཡིན་པ་དང་། ཁོང་ལ་བོད་རང་བཙན་གྱི་སྐད་འབོད་དང་རྒྱལ་དར་འཕྱར་མཁན་ཡིན་པའི་ཉེས་འཛུགས་བྱས་ཏེ། ལོ་2ཀྱི་བཙོན་འཇུག་ཁྲིམས་ཐག་བཅད་པའི་རྗེས་སུ། ཟི་ལིང་གི་སྟོང་སྐོར་ངལ་རྩོལ་བསྒྱུར་བཀོད་ར་བ་ཞེས་པའི་བཙོན་ཁང་དུ་བཙོན་འཇུག་བྱས་ཡོད་པ་དང་། ད་དུང་གནས་ཚུལ་ཡོང་ཁུངས་ཀྱིས་བཤད་པ་ལྟར་ན། མི་འགྱངས་བར་བཙོན་ཁང་དེ་སྒོ་རྒྱག་རྒྱུ་ཡིན་སྟབས། ལྷ་མོ་བཙོན་འཇུག་གི་དུས་ཡུན་མ་རྫོགས་ཀྱང་བཙོན་ཁང་ནས་གློད་གྲོལ་བཏང་ཡོད་པའི་འགྲེལ་བརྗོད་བྱས་སོང་། ཡང་སྟོང་སྐོར་ངལ་རྩོལ་བསྒྱུར་བཀོད་ར་བ་ཟེར་བའི་བཙོན་ཁང་དེ་ནས་རང་ལུས་མེ་སྲེག་ལ་འབྲེལ་བ་ཡོད་པའི་གྲྭ་བ་ཡར་འཕེལ་ཡང་གློད་གྲོལ་བཏང་ཡོད་པ་རེད། གྲྭ་བ་ཡར་འཕེལ་ནི་རེབ་གོང་གི་རང་ལུས་མེ་སྲེག་གཏོང་མཁན་རྡོ་རྗེ་ལྷུན་གྲུབ་ཀྱི་ཨ་ཞང་ཡིན་པ་དང་། ཁོང་ལ་རྡོ་རྗེ་ལྷུན་གྲུབ་ཀྱི་རས་ཐུལ་ཁྱིམ་དུ་གདན་འདྲེན་བྱེད་མཁན་ཡིན་པའི་ཉེས་འཛུགས་བྱས་ནས། ལོ་འདིའི་ཟླ་བ་3པའི་ནང་དུ་ཁོང་ལ་ལོ་1དང་ཟླ་བ་3གྱི་བཙོན་འཇུག་ཁྲིམས་ཐག་བཅད་ཡོད་པ་དང་། ཟླ་བ་འདིའི་ཚེས་26ཉིན་ཁོང་གློད་གྲོལ་བཏང་ཡོད་པ་དང་། གནས་ཚུལ་ཡོང་ཁུངས་ཀྱིས་བཤད་པ་ལྟར་ན། ཡང་གྲྭ་བ་སྒྲ་དབྱངས་ཟེར་བ་ཞིག་ཀྱང་སྐབས་དེར་འཛིན་བཟུང་བྱས་ཡོད་ཅིང་། ཁོང་རྒྱུན་དུ་ནད་པ་ཞིག་ཡིན་སྟབས། ཁོང་ལ་བློ་ཐག་མ་ཆད་པར་རང་ཁྱིམ་དུ་ལོག་ཡོད་པ་རེད། དེ་བཞིན་དུ་སྤྱི་ཚེས་23ཉིན་ཡུལ་ཤུལ་ཟངས་དཀར་དགོན་པའི་གྲྭ་བ་བསོད་ནམས་ཤེས་རབ་ཡང་ཟི་ལིང་གི་བཙོན་ཁང་ནས་གློད་གྲོལ་བཏང་སྟེ་རང་དགོན་དུ་ལོག་ཡོད་པ་དང་། ས་གནས་མང་ཚོགས་ཀྱིས་དགའ་བསུ་ཆེན་པོ་བྱས་འདུག། ཟླ་བ་9པའི་ནང་དུ་ཟངས་དཀར་དགོན་པའི་གྲྭ་བ་མང་པོ་འཛིན་བཟུང་བྱས་པའི་སྐབས་སུ། ཁོང་གིས་ཁ་པར་གྱིས་འདྲ་པར་བརྒྱབ་ཡོད་པས། ཁོང་ལ་ཕྱི་ཕྱོགས་ལ་འབྲེལ་བ་ཡོད་པའི་ཉེས་འཛུགས་བྱས་ནས། ལོ་2ཀྱི་བཙོན་འཇུག་ཁྲིམས་ཐག་བཅད་དེ། ཟི་ལིང་གི་བཙོན་ཁང་དུ་བཙོན་འཇུག་བྱས་ཀྱང་། ཕྱིར་ཕ་ཡུལ་དུ་སླེབས་ཏེ་ཡུལ་ཤུལ་ཟངས་དཀར་དགོན་དུ་ཕེབས་ཡོད་པའི་གནས་ཚུལ་ཐོན་འདུག། རྒྱ་ནག་གཞུང་ཕྱོགས་ནས་འགྲེལ་བརྗོད་བྱས་པ་ལྟར་ན། སི་ཁྲོན་ཞིང་ཆེན་གྱི་ཆབ་སྲིད་གྲོས་ཚོགས་ཀྱི་ཀྲུའུ་ཞི་ལི་ཁྲུང་ཞིས་འཛིན་བཟུང་དང་བཀག་ཉར་བྱས་ཡོད་པ་དང་། ཁོང་གིས་དམར་ཤོག་གུང་ཁྲན་ཏང་གི་སྒྲིག་ཁྲིམས་ལས་འགལ་བའི་བྱ་སྤྱོད་སྤེལ་ཡོད་མེད་ལ་གཞུང་གིས་ཞིབ་བཤེར་བྱེད་རྒྱུ་ཡིན་འདུག། ལི་ཁྲུང་ཞིས་ནི་རྒྱ་ནག་དམར་ཤོག་ཚོགས་པའི་དབུས་ཆབ་སྲིད་རྒྱུན་ལས་ཟུར་པ་ཀྲུའུ་ཡུང་ཁང་ལ་འབྲེལ་བ་ཉེ་པོ་ཡོད་པའི་དཔོན་རིགས་ཤིག་ཡིན་པ་དང་། གཞུང་འབྲེལ་གྱི་སྒོ་ནས་ཀྲུའུ་ཡུང་ཁང་ལ་འཛིན་བཟུང་དང་ཞིབ་བཤེར་བྱེད་རྒྱུའི་གསལ་བསྒྲགས་གང་ཡང་སྤེལ་མེད་ཀྱང་། ལི་ཁྲུང་ཞིས་ལ་ཞིབ་བཤེར་བྱེད་རྒྱུ་ཡིན་པ་གསལ་བསྒྲགས་བྱས་ཡོད་པ་རེད། ལི་ཁྲུང་ཞིས་ཀྱི་ད་ལྟའི་གོ་གནས་དེ་ནི་སི་ཁྲོན་ཞིང་ཆེན་གྱི་འགོ་ཁྲིད་མཐོ་ཤོས་ཨང་གསུམ་པ་དེ་ཡིན་པ་དང་། སྔོན་ཆད་དཀར་མཛེས་བོད་རིགས་རང་སྐྱོང་ཁུལ་དང་རྔ་བ་བོད་རིགས་རང་སྐྱོང་ཁུལ་གྱི་དམར་ཤོག་གི་དྲུང་ཆེ་བསྡད་མྱོང་ཡོད་པར་མ་ཟད། སི་ཁྲོན་ཞིང་ཆེན་གྱི་ཁོངས་སུ་ཚུད་པའི་བོད་རིགས་ས་ཁུལ་གྱི་གནད་དོན་མང་པོ་ཐག་གཅོད་བྱེད་པའི་འགོ་ཁྲིད་ཞིག་ཡིན་ཀྱང་། ད་ལྟ་ཁོང་བཀག་ཉར་བྱས་ཡོད་པ་མ་ཟད། ཁོང་གིས་ཁྲིམས་འགལ་གྱི་བྱ་སྤྱོད་སྤེལ་ཡོད་མེད་ལ་གཞུང་ཕྱོགས་ནས་ཞིབ་བཤེར་བྱེད་རྒྱུ་ཡིན་པ་གསལ་བསྒྲགས་བྱས་ཡོད་པ་རེད། མཚམས་འདི་ནས་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བྱེད་ཚར་བ་ཡིན། ལས་རིམ་གཟིགས་པར་ཐུགས་རྗེ་ཆེ།